སྙིང་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ལས་གཞི་དེ་ག་ལབ་ན། Time doesn't change people. Time reveals the real face of people. དུས་ཚོད་ཀྱིས་མི་མི་བསྒྱུར། དུས་ཚོད་ཀྱིས་མིའི་ངོ་གདོང་ངོ་མ་སྟོན་པར་བྱེད། Time ལབ་ན་དུས་ཚོད་ཅིག་ར། Doesn't ལབ་ན་དགག་ཚིག་ག་རེ་དགག་གོ་ལབ་ན། Change ལབ་ཡ་དེ་འགྱུར་བ་བཟོ་ར། ང་ཚོ་མིའི་འགྱུར་ལྡོག་བཏང་བ། འགྱུར་བ་དེ་དགག་གོ་རེད། ཨ་ནི་people ལབ་ན་མི་ཅིག་ར། ད་དེ་དུས་ཚོད་ཀྱིས་མི་འགྱུར་གི་མ་རེད། དུས་ཚོད་time reveals། Reveals ཟེར་ན་ང་ཚོས་མངོན་སུམ་དུ་གྱུར་བར་བྱེད་པ། མངོན་པར་བྱེད་པ། ཨ་ནི་སྟོན་པར་བྱེད་པ། ད་ང་ཚོས་མི་མཐོང་བ་དེ་ཚོ་ར་མཐོང་བར་བྱེད་པ་ཅིག་ཡོད་ར། འོ་དེ་reveal ཟེར་ན་ད་མངོན་པར་བྱེད་པ་ཅིག་ཡོད་ར། འོ་མངོན་དུ་འགྱུར་བ་དེ་བྱེད་པ་ཅིག་དེ་real ལབ་ན་ཡང་དངོས་གནས། Face ལབ་ན་ངོ་གདོང་ངོ་། Of ལབ་ན་གི་བྱས། People ལབ་ན་མི་བྱས། ད་དུས་ཚོད་དེ་གིས་མི་གི་ངོ་གདོང་དངོས་གནས་དེ་སྟོན་པར་བྱེད་ཀྱི་རེད། ཡང་མིན་ན་མངོན་དུ་འགྱུར་བར་བྱེད་ཀྱི་རེད་ད། ད་དེ་ག་ལབ་ན། དུས་ཚོད་དེ་གིས་ཅིག་དུས་ཚོད་ཡར་རིམ་གྱིས་སོང་བ་དང་མི་རང་ལ་འགྱུར་བ་གཏང་གི་མ་རེད། ཡིན་ན་ཡང་དུས་ཚོད་རིམ་གྱིས་སོང་བ་དང་མི་གི་དངོས་གནས་རང་བཞིན་དངོས་གནས་ཅིག་ཡོད་ར། འོ་དེ་མངོན་དུ་འགྱུར་བར་བྱེད་ཀྱི་རེད། ད་ང་ཚོ་ནམ་རྒྱུན་དེ་འདྲ་ཟེར་ལབ་ཀྱི་ཡོད། རྟ་བཟང་མིན་སོང་ན་ཤེས་ཟེར་ར། ཨ་ནི་རྟ་དེ་བཟང་པོ་ཡིན་མིན་ད་སོང་ན་ད་ཐག་རིང་པོ་ལ་སོང་འགྲོ་ན། ཨ་ནི་རྟ་ཡ་ག་ལ་བར་ད་རྟ་ལ་དབུགས་ཐག་རིང་མི་རིང་དང་རྟ་འགྲོས་ཡག་པོ་ལེགས་མི་ལེགས་དང་ཤེས་ཀྱི་རེད། མི་བཟང་མིན་གཤིབ་ན་ཤེས། མི་དེ་ཚོ་གཤིབ་ནས་སོང་ཡིན་ན་ད་མི་དེ་བཟང་པོ་ངན་པ་ག་རེ་ཡིན་པ་ཡིན་ན་ད་ཡག་པོ་ཡིན་ན་ཡག་པོ་གཤིབ་ན་བཟང་རུ་བཟང་རུ་བཟང་འགྲོ་བ་དང་ངན་པ་ཡིན་ན་གཤིབ་ན་ངན་རུ་ངན་རུ་འགྲོ་བ། འོ་དེ་འདྲ་གི་མི་གི་དངོས་གནས་དེ་ཡོད་ར། ད་ནམ་རྒྱུན་ང་ཚོ་ཡིན་ན་མི་གཅིག་ག་མཐོང་བ་དང་སྐད་ཆ་བཤད་པ་དང་མི་དེ་ཡག་པོ་འདུག་བསམ་ཡ་དང་མི་དེ་སྡུག་ཅག་འདུག་བསམ་ལམ་སང་ཐག་བཅད་ཐུབ་གི་མ་ར། ད་ནམ་རྒྱུན་གཤིབ་ནས་འགྲོ་ན་ད་མི་བཟང་ངན་ཤེས་གི་ར། ལྷག་པར་དུ་གནད་འགག་གི་སྐབས་དེ་ལ་མི་དེ་ཡག་པོ་ཡོད་པ་དང་སྡུག་ཅག་ཡོད་པ་ད་མངོན་དུ་གྱུར་འགྲོ་གི་ད། འོ་དེ་འདྲ་སོང་ཙང་ང་ཚོ་དུས་ཚོད་དེ་གི་ཅིག་དུས་ཚོད་སོང་བ་དང་ཅིག་མི་ལ་འགྱུར་བ་འགྲོ་རེད། འོ་དེ་འདྲ་མ་ཡིན་པ་ཅིག་དུས་ཚོད་རིམ་གྱིས་འགྲོ་བ་དང་མི་དེ་དངོས་གནས་ག་འདྲ་ཞིག་མི་ཡོད་དེ་མངོན་དུ་འགྱུར་གི་རེད་ཟེར་ར། འོ་དེ་རེད་རྣམ་པ་ཚོ།